ད་གཉིས་པ་གཡའ་ཁུ་འདོན་པར་བྱེད་པ་ནི། གཏུན་ཁུང་ཆུ་ཅན་ནང་དུ་རླན་གྱིས་སྤྲས། གཏུན་བུས་བར་མཚམས་མེད་པར་མཉེ་ལ་བསྣུར། དེ་ཡང་རླན་རེ་སྔ་ཆ་ཕྱི་ཆ་རེ་གཡའ་ཁུ་བཏོན་ཏེ་ཆུ་འཇམ་གྱིས་བཅགས་ལ། རླན་རེ་མཚམས་ནས་དག་པར་ཁུ་བ་དོར། དེ་དུས་རྔུལ་ཆུ་མ་འཐོར་གཟབ་པ་གནད། ཉི་མ་བཞི་ལ་རླན་བརྒྱད་རྫོགས་པར་འདོན། དེ་ཡང་རླན་བརྒྱད་རིམ་པ་འདི་ལྟར་ཡིན། གཅིག་པ་ནར་ཆ། གཉིས་པ་ཨ་ཤོ་ཆ། གསུམ་པ་གོར་ཆ། བཞི་པ་ས་ཙི་ཀ། ལྔ་པ་དཀར་ནག། དྲུག་པ་ལན་ཚྭ་དང་། བདུན་པ་སྐྱུར་གསུམ། བརྒྱད་པ་སོ་མ་དང་། གོས་ཀྱིས་བཀབ་ལ་བཞག་པའི་ནངས་པར་དུ། ཆུ་དོར་སོག་ཆུས་ཡང་ཡང་བཀྲུས་པ་ཡིས། ཟླ་བ་ལྟ་བུར་དཀར་བའི་ཁ་དོག་འགྱུར། དེས་ནི་གཡའ་ཕྱི་བཀྲུ་བའི་རིམ་པ་རྫོགས། གོང་གི་རླན་རྣམས་སྒྲ་འགྲོར་ལྡེ་མིག་ནས་མི་གཅིན། ནར་ཆ། རྟ་གཅིན་ཨ་ཤོ་ཆ། བ་ལང་གཅིན་གོ་བ་ཆ་དང་གསུམ། མཚུར་ཆུ་ཚ་ལའི་ཆུ་དང་ལྔ་ཡིན་ལ། རྒྱམ་ཚྭ་ཁ་རུ་མཛེ་ཚྭ་བུལ་ཏོག་དང་བ་ཚྭ་ཡ་བ་ཆ་ར་གྲོ་གི་ཆུ། ཆང་སྐྱུར་མཚུར་དང་སྟར་བུ་སྐྱུར་གསུམ་ཆུ། རྫ་ཆ་སོ་མ་ཞིབ་བཏགས་ཆུར་བཏབ་བོ་ཞེས་པ་སྟེ། གཉིས་པ་རླན་རྣམས་རྫས་ཀྱི་ཁུ་བས་གཡའ་ཁུ་འདོན་པ་ནི། འདིའི་སྐབས་སུ་དེ་མ་རིན་པོ་ཆེ་གི་རླན་གསུངས་འདུག་ད་ལྟ་ང་ཚོ་ཟིན་བྲིས་དེ་མིན་ཐམས་ཅད་ནང་ལ་ད་ཆ་ར་ཆ་ར་རྣམ་པ་བརྒྱད་ཟེར་དེ་འདྲ་གསུངས་རེད། ད་ཆ་ར་ཆ་ར་ཆ་ར་ཟེར་ཡོང་དུས་དེ་ནི། དེའི་སྔོན་ནས་ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་ཅིག་ཡིག་ཚད་འདྲ་བཏང་དེ་འདྲ་བྱེད་དུས་ཡང་ཆ་ར་ཞེས་པ་དེ་གང་ཡིན་ནམ་ཟེར་དུས། ཨ་ནི་དེ་ཆ་ར་ཞེས་པ་ནི་དྲི་ཆུའོ་ཟེར་དེ་འདྲ་ལན་རྒྱག་དགོས་པ་དེ་འདྲ་འདྲ་ཅིག་འདུག་ད་འདི་དྲི་ཆུའོ་ཟེར་བཞག་ན་ཏག་ཏག་བསྡད་ཐུབ་མི་འདུག་དྲི་ཆུ་མིན་པ་ཡོད། ཨ་ནི་ད་ཆ་ར་དེ་ཆུ་རེད་ཟེར་ན་ཆུ་གི་དེ་ལ་སྦྱར་ཏེ་པར་ནི་ཟེར་མི་ཁོ་རང་ཆུ་གི་མིང་ཡོད་པ་རེད་འདུག་ད་འདི་ཆ་ར་ཟེར་མི་དེ་དེ་ནི་ད་དེང་སང་ང་ཚོ་རྒྱ་ནག་གི་སྐད་འདྲ་པོ་ཡིན་ན་液体ཟེར་མི་དེ་གི་དོན་འདྲ་པོ་འདྲ་ཅིག་ཆུ་ཡིན་ཟེར་ཐག་མ་བཅད་པ། གཅིན་པ་ཡིན་ཟེར་ཐག་མ་བཅད་པ། འོ་དེ་འདྲའི་འདྲ་ཅིག་གོ་བ་ལེན་དུས་དེ་ནི་གོ་བ་ལེན་སྟབས་བདེ་བ་དེ་འདྲ་ཅིག་འོང་འདུག་ལེགས་སྦྱར་གྱི་སྒྲ་ཚུར་བསྒྱུར་ཏེ་བྱེད་དུས་ཆ་ར་ཞེས་པ་དེ་འགྱུར་བ་གི་དོན་ཡིན་ཟེར་མི་འདྲ་ཅིག་དེ་འདྲ་ལ་འཇུག་གི་རེད་ཟེར་ཏེ། ད་འདི་དངུལ་ཆུ་བཙོ་བཀྲུ་ཆེན་མོ་རང་གི་ལག་ལེན་ནང་ནས་གང་ལྟར་ཆ་ར་བརྒྱད་གསུང་གི་རེད། ཆ་ར་རེ་རེ་དང་དངུལ་ཆུ་སྤྲད་ནས་གཏུན་བུ་དེ་གཏུན་དུས་བར་མཚམས་མེད་པར་མཉེ་ལ་བསྣུར། དེ་ཡང་དུས་ཡུན་ནི་རླན་རེའི་ནང་དུ་སྔ་ཆ་ཕྱི་ཆ་སྟེ་སྔ་དྲོའམ་ཕྱི་དྲོ་གང་རུང་མདོར་ན་ཉི་མ་ཕྱེད་རེའི་ཡུན་དུ་བསྣུར་ནས་གཡའ་ཁུ་བཏོན་ཏེ་རླན་རེའི་མཚམས་ནས་ཆུ་གཙང་གིས་བཅག་བྱས་ལ། དག་པར་བཀྲུས་ཏེ་ཁུ་བ་དོར། དེ་དག་གི་དུས་སུ་དངུལ་ཆུ་མ་འཐོར་བར་དང་ཆུའི་ནང་དུ་མ་ཤོར་བར་གཟབ་པ་གནད་ཆེ་ཞིང་ཉི་མ་བཞིའི་ཡུན་ལ་རླན་བརྒྱད་རྫོགས་པར་འདོན་པར་བྱ། ད་ལྟ་ང་ཚོ་ཕྱག་ལེན་རྒྱས་པ་བྱས་དུས་ཉི་མ་ཆ་ར་བརྒྱད་དེ་ལ་ཉི་མ་བརྒྱད་ཏག་ཏག་དེ་བཟོ་གི་རེད། ད་དེའི་ཁ་ལ་ད་ལྟ་ཡང་ཞར་བྱུང་ཟེར་མི་སྣོན་འཕར་བྱས་ནས་ཉི་མ་དྲུག་ཙམ་ཅིག་དེ་འདྲ་འདོར་འདུག་པ་དེ་འདྲ་ཡོད། དེ་ད་འདིའི་ནང་ལ་དངུལ་ཆུ་མང་པོ་མ་རེད། དེ་ནས་འདིའི་སྐབས་སུ་ཧ་ལམ་དེ་གི་ཞར་བྱུང་དང་ཁ་སྣོན་དེ་ཚོ་སླེབས་ཡོད་ས་མ་རེད། དེ་བྱས་ཡོང་དུས་ཆ་ར་བརྒྱད་ལ་དེ་ནས་ཉི་མ་བཞི། ཉིན་ཕྱེད་ཉིན་ཕྱེད་རེད། དེ་སྔ་མ་སྔ་མ་མི་ཤེས་ཏེ་དེང་སང་ཡིན་ན་དེ་ནས་ད་ཆ་ར་བརྒྱད་དེ་ལ་ཉི་མ་བརྒྱད་ཏག་ཏག་གནང་གི་རེད། དེ་ཚོ་དེ་ནས་གནང་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དངུལ་ཆུ་དེ་ཚོ་སྔོན་མ་ལས་མང་འོང་བ་ཅིག་ཨ་ནི་གཅིག་གཉིས་ནས་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་བྱེད་མཁན་གྱི་སྦྱིན་བདག་དེ་ཚོ་ ད་དགོན་པ་དགོན་ཆེན་དང་དེ་ནས་དཔོན་པོ་ཆེན་པོ། ད་སྐབས་དེ་དུས་ཡིན་ན་དེ་ནས་སྡེ་དགེ་རྒྱལ་པོ་ཟེར། བོད་སྡེ་པ་གཞུང་ཟེར། དེ་སོགས་ཀྱི་ཕྱག་ལས་གནང་ངོ་ར། ད་ཀརྨ་པ་ལ་སོགས་པ་དེ་སོགས་ཀྱི་དེ་བྱེད་པའི་སྐབས་སུ་ལ། དེ་ནས་དེ་བྱེད་དུས། དེ་ནི་ག་ལེ་ག་ལེ་ཉི་མ་མང་པོ་ལ་མཉམ་དུ་དེ་འདྲ་བྱས་ནས་ཕྱག་ལས་གནང་བ་དེ་འདྲ་རེད་འདུག་དེ་ནི་བྱ་བ་ཆེ་ཡིན་ན་སྟབས་བདེ་པོ་མ་མགྱོགས་པོ་མ་ལས་བཞག་དུས་དེ་ལ་འདིང་ཐང་འདྲ་ཆེན་པོ་ཞོག་མི་འདུག་ག་སྐབས་ལས་ཞེ་པོ་ཅིག་དེ་ནི་དེ་ཅིག་ཅིག་དེ་ལ་དྲིལ་བསྒྲགས་འདྲ་དེ་ཚོ་ཡག་པོ་བཟོ་ལྟ་འདྲ་མི་འདྲ་ཡག་པོ་དེ་སྟོན་དེ་བྱས་ཏེ་དེ་ནི་དེའི་རྒྱུ་དེ་འདིང་ཐང་ཆེ། རིན་ཐང་ཆེ། དེ་འདྲ་ཡོང་འདུག་ད་དེ་འདྲ་ཡིན་ས་རེད། གང་ལྟར་དེ་བྱས་དུས་དེ་ནས་དེང་སང་ད་ཉི་མ་མང་པོ་དེ་འདྲ་ལ་ཕྱག་ལས་གནང་ངོ་རེད། དེ་ཡང་གླིང་བརྒྱད་ཀྱི་གོ་རིམ་དང་དགྲ་འདུལ་ངོ་བོ་བཅས་ནི་འདི་ལྟ་སྟེ། དང་པོ་ན་ར་ཆ་ར་ནི་མི་ཡི་གཅན་ཏེ་ལོ་བརྒྱད་དྲི་ཆུ། གཉིས་པ་ཨ་ཤོ་ཆ་ར་ནི་རྟ་གཅན་ཏེ་རྟ་གསེབ་བམ་མ་བྱུང་ན་རྟ་ཕོ་གཞོན་ནུ་གཅན། ད་ལྟ་རྟ་གསེབ་ཀྱི་དྲི་ཆུ་དེ་རྟ་གསེབ་ཀྱི་སྤུ་མདོག་སྔོན་པོ་དགོས་གསུངས་པ་དེ་ཚོ་ཕྱིས་སུ་དེ་ནས་ཕྱག་ལེན་གནང་བའི་སྐབས་སུ་ལ་རིམ་བཞིན་རིམ་བཞིན་དར་འོང་བ་རེད་འདུག་གཅིག་བྱས་ན་ཁོང་རྣམ་པ་དེ་དུས་ཡང་དེའི་ཆ་རྐྱེན་ཆེན་པོ་རེད་བ། ཨ་ནི་དེའི་སྐབས་སུ་རྟ་གསེབ་དེ་སྤུ་མདོག་སྔོན་པོ་རེད་དེ་མི་ཅིག་མིན་འགྲོ། དེ་ནི་ད་རྟ་གསེབ་རྟ་གཞོན་ནུ་ཅིག་དགོས་ཀྱི་འདུག་ཟེར། དེ་བྱས་ཡོང་དུས་ད་རྟ་གཞོན་ནུ་སྤྱི་དང་ལྷག་པར་དུ་དེ་རྟ་གི་སྤུ་མདོག་དེ་རྟེའུ་ཆུང་ཆུང་ནས་རྟ་ཆེན་པོ་ཡར་མ་བྱུང་བར་དུ་ལ་སྤུ་མདོག་ལོ་རེ་ལོ་རེ་རྒྱས་འགྲོ་བ། ཨ་ནི་ལྷག་པར་དུ་དེ་ནས་སྔོན་པོ་དེ་ཚོ་ད་གཞོན་ནུ་ཡིན་པའི་གི་རྟགས་རེད། དང་པོ་རྟེའུ་ནག་པོ། དེ་ནས་རིམ་བཞིན་རིམ་བཞིན་སྤུ་མདོག་སྔོན་པོ་ཆགས། དེ་ནས་རིམ་བཞིན་སྤུ་མདོག་དཀར་པོ་ཆགས། དང་པོ་རྟེའུ་དཀར་པོ་གཅིག་བསྡད་འཇོག་དེ་ཚོ་ལ་རྟ་སྤུས་ཀ་ཡོད་མ་རེད། རྟ་སྔོ་སྐྱ་ཟེར་མི་དེ་ནི་རྟ་དཀར་པོ་ད་རྟ་བཟང་བ་དེ་ཚོ་དང་པོ་རྟེའུ་ནག་པོ་རེད། དེ་འདྲའི་བྱས་ཡོང་དུས་དེ་འདྲའི་གཞོན་ནུ་དེ་ཕལ་ཆེར་ཡོད་ན་ཡག་གི་ཡོད་ས་རེད་བསམ་བསམ་རེད། དེ་གང་ལྟར་སྔོན་མ་དེ་ནི་གྲུབ་པའི་བསྟན་བཅོས་དེ་ཚོ་ལ་སོགས་པ་ན་རྟ་ཕོ་སྒོ་སྲུང་བཞག་པ་དང་རྟ་གསེབ་སྒོ་སྲུང་བཞག་པ། སྤུ་མདོག་དེ་འདྲའི་དེ་འདྲའི་སྒོ་སྲུང་བཞག་པ་དེ་འདྲ་མི་འདུག་ད་དུང་དང་པོ་དང་པོ་དེ་རྔ་མོང་གི་གཅན། ད་ནི་རིམ་བཞིན་བོད་ཀྱི་ས་གནས་ལ་ཚུར་ས་ཆ་ལ་ཚུར་དེ་བྱས་ཡོང་དུས་རྟ་གི་གཅན་པ་ལ་ཚུར་བསྒྱུར་གནང་གི་འདུག་ག་འོ་མི་གཅན་དང་རྟ་གཅན་བ་གཅན་གསུམ། འོ་དེ་འདྲ་རེད་འདུག་འདི་ཚོ་དེ་ནི་གནས་ཚུལ་ལ་ལྟ་ཞིབ་ལྟ་ཞིབ་བྱས་ན་ཡིན་གཅིག་མིན་གཅིག་སྤུ་མདོག་དེ་ཚོ་ལ་ད་ཆ་རྐྱེན་འཛོམས་ན་ཅི་སྟེ་ཏག་ཏག་རེད། དེ་མ་འཛོམས་ན་ད་རྟ་གསེབ་སྔོན་པོ་ཡུལ་ལུང་དུ་ནི་ཁྱོན་ནས་མི་འདུག་ད་ང་ཚོའི་དངུལ་ཆུ་བཙོག་དྲི་ཆེན་པོ་བཟོ་ཐབས་མི་འདུག་ཟེར་དེ་འདྲ་བཞག་དགོས་ས་མ་རེད། དེ་འདྲ་པོ་ད་ཏོག་ཙམ་ཏོག་ཙམ་གནས་ཚུལ་འོང་འདུག་རྟ་ཕོ་གཞོན་ནུ་གཅན། གསུམ་པ་གོ་བ་ཆ་ར་ནི་བ་གཅན་ཏེ་བ་མོ་སྤུ་མདོག་དམར་པོ་ཟར་མ་ཞིག་གཞོན་ནུ་དང་། བ་དམར་ཟལ་ཟེར་མི་དེ། དམར་པོ་དེ་སྤུ་མདོག་གི་ཟར་མ་དེ་བ་མོ་དེ་གཞོན་ནུ་ཡིན་པའི་དོན་ཡིན་གྱི་འདུག་འབྲི་ཟར་འོ་མ་ཟེར་མི་ད་དེ་ནི་ང་ཚོ་ད་ཟར་མ་ཟེར་མི་སྤྱིར་བཏང་གཞོན་ནུ་དང་གསར་པ་དང་དེ་འདྲའི་ལ་སོགས་པ་ལ་གོ་དགོས་པ་འདྲ་ཅིག་དེ་བྱས་ཡོང་དུས། ད་ལྟ་ང་ཚོ་འགྲེལ་པ་ཐམས་ཅད་ནང་ན་བ་དམར་ཟལ་ནི་བ་དམར་མོ་དེ་ནི་སྒ་བལ་ཁྲ་ཐིག་ཡོད་པ་གསུངས་འདུག་དེ་ཡིན་ན་སྒ་བལ་ཁྲ་ཐིག་ཡོད་པ་དེ་ལ་ང་ཚོའི་ས་ནས་སེམས་ཅན་དེ་ཚོ་ལ་སེ་སེ་སེ་དམར་སེ། ས་འགྲེང་བུ་སེ་ནི་བྱེད། ད་ས་འགྲེང་བུ་སེ་ཡིན་ན་ས་ལ་སེ་ཡིན་ན། དེ་ཚོ་ཞེ་པོ་ཤེས་ཀྱི་མི་འདུག་དེ་ནས་ད་ལྟ་ང་ཚོ་སེ་བ། ཤིང་སེ་བ་གི་མེ་ཏོག་ཡོད་བ། ཨ་ནི་དེ་ལ་རྒྱ་སེ་ཟེར་བྲིས་ཀྱི་འདུག་བ། ལྷ་ས་གི་ས་འགྲེང་བུ་སེ་དང་ས་ལ་སེ་གཉིས་སྐད་དེ་འདྲ་པོ་འདྲ་ཆགས་འོང་འདུག་འོ་དེ་བྱས་འོང་དུས་བ་དམར་སེ་ཟེར་མི་ན་ཅིག་གི་གོ་བ་ན་ཅིག་བླངས་སོང་མིན་ན་བསམ་བསམ་དེ་འདྲ་ འདུག་སྟེ། ད་འགྲེལ་པ་ཐམས་ཅད་ནང་དམར་ཟེར་ཞེས་པ་དེ་ནི་དམར་མོ་སྒལ་པ་ལ་ཁྲ་ཐིག་ཡོད་པ་དེ་འདྲ་གསུངས་ཡོད། ད་སྒལ་པ་ལ་ཁྲ་ཐིག་ཡོད་ན་སྐྱོན་མི་འདུག་ཅེས། དམར་མོ་ཡིན་པས་འགྲིག་པ། གལ་ཏེ་དམར་མོ་མིན་ན་བ་མོ་གི་གཅིན་པ་ཡིན་ན་མི་འགྲིག་པ་ཡོད་མི་འདུག་ད་ནི་དེ་གཅིག་ད་ལྟ་ང་ཚོ་བ་དམར་ཟེར། ད་ཅིག་ཡིན་ད་ཅིག་དྲན་བྱུང་ད་རྗེས་སུ། གཅིན་པ། བ་མོ་གཞོན་ནུ་གང་རུང་གི་གཅིན་པ། ས་ཙི་ཀ་ཆ་ར་ནི་མཚུར་ཆུ་སྟེ་མཚུར་སེར་ནག་གང་རུང་གི་དྲུང་ཆུ། ལྔ་པ། ཀ་ན་ཆ་ར་ནི་ཚ་ལེ་ཆུ་སྟེ་དེ་ལ་སྤྱིའི་དར་མའི་དྲི་ཆུ་འོས་འཚམ་བསྣན་པ། འདི་ཀ་ན་ཆ་ར་ཞེས་པ་དེ་ཡང་ཀ་ན་ཆ་ར་ཚ་ལེ་ཆུ་གསུངས་འདུག་ད་ལྟ་ཟིན་བྲིས་རྗེས་མ་དང་དེ་ཚོ་འགྲེལ་པ་ཐམས་ཅད་ན་ཀ་ན་ཆ་ར་སྟེ་སྤྱིའི་དར་མའི་དྲི་ཆུ་གསུངས་ནས་བྲིས་ཀྱི་འདུག་དེ་ཏེ་ཟེར་རེད་མི་འདུག་ཀ་ན་ཆ་ར་ཁོ་རང་ཚ་ལེ་ཆུ་རེད་འདུག་ཡིན་ན་ལག་ལེན་ཐོག་ལ་དེའི་ནང་ལ་སྤྱིའི་དར་མའི་དྲི་ཆུ་བསྣན་གྱི་དེ་རེད་འདུག་མོ་ཚོ། དེ་ཚོ་ད་རྗེས་མ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ལག་ལེན་ཅིག་དེ་བྱས་ན་དེ་ཚོ་གི་ཐ་སྙད་ཟེར་དགོས་ན་འདྲ། ད་ཀྲོང་ཡན་གྱི་སོག་ཡུལ་ཟེར་དགོས་ན་དེ་ཚོ་བེད་སྤྱོད་བཏང་སྟངས་དེ་རེད་མི་སྲིད། དེ་ལ་འདི་ཁྱད་པར་ཆེན་པོ་ཆེན་པོ་འདུག་འོ་དེ་འདྲ་རེད་འདུག་བསྣན་པ། དྲུག་པ། ལན་ཚྭའི་ཆུ་ནི་ཚྭ་སྣ་ཚོགས་འདུས་པའི་ཆུ་སྟེ། རྒྱམ་ཚྭ་དང་ཁ་རུ་ཚྭ། མཛེ་ཚྭ། བུར་ཏོག་བ་ཚྭ། ཡ་བ་ཆ་ར་བཅས་དྲུག་གི་དྲུང་ཆུ། དེ་ལ་དེ་སྔོན་ནས་ཡང་བ་ཚྭའི་ཆུ་ནས་བཟུང་བ་ཚྭའི་ཆུ་ནས་བཟུང་བཞག་པ་དེ་འདྲ་འདུག་དེ་བྱས་ཡོང་དུས་ཡང་འདི་ལན་ཚྭའི་ཆུ་ནང་གསུངས་པ་དེ་ཏིག་སེ་ཡང་དག་ཆེ་བ། བ་ཚྭ་ཞེས་པ་དེ་བ་ཚྭ་ཞེས་པ་ཁོ་རང་ཚྭ་ཅིག་ཡོད་འདུག་པ་རེད། དེ་བྱས་དུས་བ་ཚྭ་ཅན་གྱི་ཆུ་ཞེས་པ་དེ་ཚོ་ལ་སོགས་པ་ཅིག་ཡང་བྲོ་བ་ལ་ལན་ཚྭ་བྲོ་བ་དེ་ཚོ་ལ་ཅིག་བ་ཚྭའི་ཆུ་དེ་འདྲ་གོ་བས་མེད་འགྲོ་ནས་དེ་འདི་ལན་ཚྭའི་ཆུ་ཞེས་པ་དེ་ཏིག་སེ་དག་ཆེ་བ་ཡིན་ས་རེད། བཅས་དྲུག་གི་དྲུང་ཆུ། བདུན་པ་སྐྱུ་རུ་གསུམ་ཞེས་སྟར་བུའི་ཁཎྜ་དང་ཆང་སྐྱུར་མཚུར་གཉིས་དྲུང་ཆུ་གསུམ་བསྲེས་པ། བརྒྱད་པ་སོ་མ་བཏང་ཞེས་རྫ་མ་གསར་པ་ལོངས་མ་སྤྱད་པའི་ཆག་དུམ་ཞིབ་པར་གཏོར་ནས་དྲུང་ཆུ་བྱས་པ་བཅས་བརྒྱད་དོ། ནུབ་མོ་བར་མཚམས་འཇོག་དགོས་པའི་སྐབས་སུ་དངུལ་ཆུ་རང་ནུབ་ཀྱི་སྟར་བུའི་དྲུང་ཆུ་དྲོན་མོ་བླུགས་ཏེ་གོས་ཀྱིས་བཀབ་ལ་བཞག་པས། ནངས་པར་སྟར་ཆུ་དོར་ཏེ་སོག་ཆུས་ཡང་ཡང་བཀྲུས་པས་མཐར་དངུལ་ཆུའི་ཁ་དོག་ཟླ་བ་ལྟ་བུར་དཀར་བར་འགྱུར་བ་དེས་དངུལ་ཆུ་གཡའ་ཆེ་བ་དང་བཀྲུ་བའི་རིམ་པ་རྫོགས་པ་ཡིན་ཞེས་པའོ། དངུལ་ཆུ་བཙོ་བཀྲུ་ཆེན་མོ་བྱེད་དུས་ཁོ་རང་ལ་གོ་རིམ་ཟེར་དགོས་ན་འདྲ། ས་མཚམས་འདྲ་ཅིག་ཆེ་བ་གསུམ་ཡོད། གཅིག་དེ་གཡའ་ཆུ་དུག་འདོན་བྱེད་པའི་གི་དེ་དང་། གཉིས་ནི་སྐྱི་འབིགས་བཙོ་བཀྲུ་འདོར་བ་གི་དེ། གསུམ་ནི་སྒྲ་བྲིས་རང་གཟུགས་བསྒྱུར་བ་དེ་གོ་རིམ་གསུམ་ན་ཅིག་ཡོད། ད་གོ་རིམ་རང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 ་ལ་དེ་ཚར་བའི་སྐབས་སུ་ལ་དེ་ནི་ཚད་གཞི་དེ་ལོན་མིན་དེ། དེ་བྱས་ཡོང་དུས་ད་གཡའ་ཆུ་དུག་འདོན་བྱས་ཚར་བའི་སྐབས་སུ་ལ་དངུལ་ཆུའི་རང་མདོག་ཟླ་བ་ལྟར་དཀར་བར་གྱུར་ནས། དེ་ནི་ད་དངོས་པོ་གང་ཡང་ཁོ་རང་ཤར་ཐུབ་པ་ཤེལ་སྒོང་ནང་བཞིན་དེ་འདྲ་ཅིག་ཆགས་ཐུབ་ན་དེ་ནི་འགྲིག་གི་རེད། འོ་དེ་གོ་རིམ་དང་པོ་རྫོགས་པ་བྱས། ད་ཁ་ཤས་འདིའི་སྐབས་སུ་ནི་དེ་ནི་དངུལ་ཆུ་ཟླ་བ་ལྟར་གྱུར་ནས་དེ་ནི་དུག་མེད་པར་གྱུར་པ་ཡིན་གསུངས་བཞག་པ་དེ་འདྲ་འདུག་དེ་དུག་མེད་པ་ཁྱོན་ནས་གྱུར་ཡོད་མ་རེད། དངུལ་ཆུ་དེ་ངོ་བོ་ལ་འགྱུར་ལྡོག་ཕྱིན་ཡོད་མ་རེད། དངུལ་ཆུ་དེ་གཙང་མ་ཅིག་ཐོན་ཡོད་རེད་མ་གཏོགས། འོ་དེ་བྱས་དུས་རྗེས་མ་ཁྱེད་རྣམ་པ་ལག་ལེན་བྱེད་པའི་སྐབས་སུ་ལ། ཨོ་དངུལ་ཆུ་དུག་འདོན་བྱས་ཚར་སོང་། ད་དུག་ཡོད་ཀྱི་མ་རེད་བསམ་གང་བྱུང་མང་བྱུང་བྱས་ན་དངུལ་ཆུ་གི་དུག་ཕོག་སྲིད་ཀྱི་རེད། དེ་བྱས་དུས་འདི་ནི་ལག་ལེན་དེ་གོ་རིམ་རྫོགས་པ་རེད་དེ། དངུལ་ཆུ་ད་དུང་དངུལ་ཆུ་རང་རེད་དོ་རེད། འོ་ད་དེ་ཐུགས་ལ་ངེས་དགོས་གི། ད་ སྤྱི་འབིགས་བཙོ་བཀྲུ་འདུལ་བའི་ལག་ལེན། གཉིས་པ་སྤྱི་འབིགས་རྩི་འཇམ་བཙོ་བ་ནི། རྡོ་ཁོག་མི་ཐོབ། ཁོག་ཡང་ཁ་དོག་པ་མཐུག་པོའི་ནང་དུ་ཅོང་ཞི་ཞིབ་བཏགས་ཕྱེ། སྤང་སོར་གང་བླུགས། གཅེར་ཅུང་དངུལ་ཆུ་བཞག་ཆུ་ཕོར་བཞི་ལ་ཆང་སྐྱུར་ཚུར་ཁུ་གཉིས་ཕོར་ཕྱེད་ལྷག་ཙམ། དེ་དང་སྟར་བུའི་ཞུན་དུམ་གཅིག་འཕངས་པའི་ཆུ་དེ་སྐྱུར་བྲོ་ཙམ། རྡོ་ཁོག་སུམ་གཉིས་བཀང་ལ་དེ་ཡི་ཁར་མེ་ཡི་ཚེར་དང་འོ་མ། མེ་ཡི་ཚེར་དང་འོ་མའི་སྤྲིས་མ་ནས་དུམ་རེ་རྡོར་བཏབ། ལུག་གི་རྐང་ཚེར་ཡང་ཅུང་ཟད་བཏབ་རུང་ཁ་བཅད་དུས་མེད་པས་མེ་ཡི་ལྷོག་ལྷོག་འཁོར་སྒྲ་མ་ཆད་ཙམ། ཆུང་ངུའི་མེ་ཡིས་ཉིན་ཞག་གསུམ་དུ་བཙོ། སྐྱུར་ཁུ་སུམ་གཉིས་བསྐམས་ནས་རིམ་བཞིན་བསྣན། སྣོད་ཀྱི་སུམ་གཉིས་ལས་ལྷག་བཀང་མི་བྱ། དེ་ནས་སྔ་མ་བཀྲུས་ལ་སྐྱུར་ཁུ་དང་མར་ནག་ཆ་མཉམ་བསྲེས་ནས་སུམ་གཉིས་བཀང་། དེ་ནས་དངུལ་ཆུ་ཟ་བའི་ཁམས་བརྒྱད་བཏབ། ཉིན་གཅིག་བཙོས་པས་ཚོས་པར་འགྱུར་བའི་ཚེ། དངུལ་ཆུ་རུལ་རུལ་གཉེར་མ་ཁྲི་གེ་བ། ཤིང་བུ་བཙུགས་ན་འཛིན་པ་འབྱུང་བ་ཡིན། ཚོས་ཚད་བེར་ཀ་འཛིན་པ་ཞེས་བྱའོ། དེ་མ་བྱུང་ན་མ་བྱུང་བར་དུ་བཙོ། ཞེས་པ་སྟེ། གཉིས་པ་དངུལ་ཆུའི་སྤྱི་འབིགས་རྩི་དུག་འཇོམས་བྱེད་བཙོ་བཀྲུའི་སྒོ་ནས་འདུལ་བ་ནི། དེ་ཡང་དངུལ་ཆུ་བཙོ་བ་ལ་ཆེད་དུ་ལུང་རྡོ་ཞེས་པ་མེ་ཐུབ་པའི་རྡོ་ལས་བཟོས་པའི་ཁོག་མ། ད་ལྟ་ང་ཚོ་དངུལ་ཆུ་བཙོ་ས་གི་རྡོ་ཁོག་དེ། དེའི་རྡོ་དེ་ལ་ལུང་རྡོ་ཟེར། འདི་ང་ཚོ་ཁོ་རང་མིང་ཡོད་པ་ཟེར་དགོས་མ་ནི་ད་དེ་འདྲ་རེད་འགྲོ། རྡོ་ཁོག་བཟོ་བྱེད་ཀྱི་རྡོ་དེ་མིང་ལུང་རྡོ་ཞེས་པ་ཅིག་རྡོ་ལས་བཟོས་པའི་ཁོག་མ་ཁ་དོག་ཡངས་པ་མཐུག་པོའི་ནང་དུ་ཅོང་ཞི་ནེམ་འབྲུ་ཙིང་ཞིབ་ཙམ་བཏགས་པ་དང་སྤང་སོར་གང་ཙམ་བླུགས་ལ། གཅེར་ཅུང་དུ་དངུལ་ཆུ་བླུགས། འདི་ཅོང་ཞི་དེ་བླུགས་དུས་ཡང་ཕྱག་ལེན་ཁ་ཤས་ཀྱིས་དེ་ནང་དུ་ཅོང་ཞི་བཙན་ས་ཞིབ་ས་འབྲིང་ས་གསུམ་བྱས་ནས། ད་ལྟ་བླུགས། དེ་ནས་ཡ་ཆེ་ཅོང་ཞི་ལ་ཕོ་ཅོང་མོ་ཅོང་མ་ནིང་གསུམ། དེའི་གསུམ་བླུགས། དེ་འདྲའི་ནང་དུ། འདི་བྱས་ཡོང་དུས་ནེམ་འབྲུ་ལྟ་བུའི་ཙམ་གྱི་ཅོང་ཞི་དང་ཡུངས་དཀར་ལྟ་བུའི་ཅོང་ཞི་དང་། འོ་ཅིག་དེ་འདྲའི་སོང་ནས་དེ་བྱེད་ཀྱི་འདུག་དེ་ན་ཅི་མི་ཆོག་པ་ཟེར་གྱི་མི་འདུག་ད་ལག་ལེན་བྱེད་པའི་གི་སྐབས་སུ་ལ་དེའི་གི་ཅོང་ཞི་དེ་ཚད་གཞི་དེ་གཅིག་པ་གཅིག་རྐྱང་ཡིན་ན། དེ་ནི་ཡག་གི། ཡག་གི་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཅོང་ཞི་དེ་ཞིབ་ཞིབ་ནེམ་འབྲུ་ལས། ད་བཙན་ས་ཞིབ་ས་ད་དེ་ནེམ་འབྲུ་ཙམ་གྱི་ཚད་གཞི་བྱས་རྗེས། ཨ་ནི་ཚ་ཞིབ་པ་དེ་རྒྱབ་ཕར་བཏོན། ཚ་བཙན་པ་དེ་རྒྱབ་ཚུར་བཏོན། དེའི་བར་རོགས་ཀྱི་ཚ་དེའི་ནང་ལ་རྒྱབ་དེ་བྱས་ཞུ་བྱས། ད་ནི་ཅོང་ཞི་དེ་བཙན་ཞིབ་ཀྱི་ཚད་གཞི་དེ་གཅིག་པ་བྱས་ཡོང་ན། སང་ཉིན་ང་ཚོ་བཙོས་ཚར་ནས་ཚུར་བཏོན་པའི་གི་སྐབས་སུ་ལ། དངུལ་ཆུ་ད་རེས་ཅོང་ཞི་ཚ་རྒྱབ་ས་དེའི་ནང་གི་ནང་དེ་ནས་ཚ་རྒྱག་ཡོད་དུས་དངུལ་ཆུ་ཅོང་ཞི་ནས་ལམ་སང་ཆད་ཀྱི་ཆོག་དེ་ནས་དེ་མི་ལོན་ན་དཀའ་ལས་རྒྱག་ན་ཅིག་བྱས་ན་དགོས་རེད། ད་དེ་དགོས་ཀྱི་མི་འདུག་དེ་ཅོང་ཞི་བཙན་ཞིབ་དེ་ཁོའི་དངུལ་ཆུ་ལ་དེ་ནས་ཁྱད་ཚད་སྐོར་གོ་ད་ནུས་པ་ལ་འགྱུར་ལྡོག་འགྲོ་དོན་ཁྱོན་ནས་རེད་མི་འདུག་དེ་བཙན་ཞིབ་དེ་ཆ་སྙོམས་བྱས་ཡོད་དུས། ཏོག་ཙམ་བསྡད་ཀྱི་འདུག་དེ་ང་རང་གི་ཉམས་མྱོང་ཡིན་ཡང་མ་གཏོགས། དེ་ནས་དམིགས་བསལ་སྔོན་མ་དེ་ཚོ་ལ་ཅོང་ཞི་བཙན་ཞིབ་མཉམ་མི་རུང་གསུངས་བཞག་པ་དང་བཙན་ཞིབ་ཆ་ཚང་བ་དགོས་གསུངས་བཞག་པ་ཆེ་སེ་གོ། བཙན་ཞིབ་འདྲ་མི་འདྲ་དགོས་གསུངས་བཞག་པ་གང་ཚོགས་ནས་གསུངས་བཞག་པ་དེ་འདྲ་ཅི་མི་འདུག་དེ་ཏོག་ཙམ་སྟབས་བདེ་བ་དེ་འདྲ་ཡོང་གི་འདུག་ཡིན་པ་ཆུ་ཕོར་བཞི་ལ་ཆ་མཚོན་ན་ཆང་སྐྱུར་དང་། ཚུར་ཁུ་གཉིས་སོ་སོ་ནས་ཕོར་ཕྱེད་ལྷག་ཙམ་རེ་སྟར་བུའི་ཞུན་ཞེས་ཁཎྜ་དུམ་བུ་གཅིག་འཕངས་པའི་དྲུང་ཆུ། སྐྱུར་བྲོ་ངེས་པ་བཅས་ཀྱི་རྡོ་ཁོག་གི་སུམ་ཆ་གཉིས་བཀང་ལ་དེའི་ཁར་ཚིལ་ཆེན་དང་འོ་མའི་སྤྲིས་མ་ལུག་གི་རྐང་ཚེར་བཅས་དུམ་རེ་རྡོར་དུ་བཏབ་སྟེ། ད་ལྟ་ང་ཚོ་དངུལ་ཆུ་ལས་པའི་གི་སྐབས་སུ་ལ་དེའི་ཚིལ་དེ་ཚོ་ ཚུར་བཀག་ནས་དང་པོ་ཞབས་ལ་བླུག་རྒྱུ་རེད་བ། དེ་སྔོན་མ་དེ་ཁ་ལ་ཕར་རྡོར་གྱིས་བཏབ་པ་དེ་འདྲ་རེད་འདུག་ད་དེ་ཁ་ལ་བཏབ་ན་ཞབས་ལ་བླུགས་ན་སྒར་ན་མདོ་དོན་གཅིག་པ་རེད་འདུག་ཁོ་གྲོས་བརྒྱབ་ཚར་བའི་སྐབས་སུ་ལ་ཞབས་དེ་སྒང་ལ་ཡར་འགྲོ་རེད་མི་ཚེ་འོག་ལ་བསྡད་ཡོད་མ་རེད་བ་ཡ། དེ་ད་ཕྱག་ལེན་ལ་འོག་ལ་གནས་བསྡད་བྱེད་ཀྱི་རེད། ད་དེ་ཚོ་ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་མོ་དེང་སང་གི་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་རྒྱས་པ་བྱེད་པའི་སྐབས་སུ་ལ་ཡང་ཏོག་ཙམ་འདི་ཚོ་དང་མ་འདྲ་བ་རྒྱ་ཆེ་ཆུང་དེ་ད་ཡོད་གི་རེད་དེ། གཙོ་ཆེ་བ་ད་འདིའི་ནང་ལ་ད་སྔ་མ་གི་བཙོ་བཀྲུ་ལག་ལེན་སྐོར་ནས་ཡིན་ན་འདི་ཆ་ཚང་ཤོས་འདྲ་ཅིག་ཆགས་ཀྱི་འདུག་དེ་རྗེས་མ་རིམ་བཞིན་རིམ་བཞིན་ཇེ་རྒྱས་ཇེ་རྒྱས་ཕྱིན་པ་རེད། རྐང་ཚིལ་གྱི་དུམ་རེ་རྡོར་དུ་བཏབ་སྟེ་སྣོད་ཀྱི་ཁ་བཅད། དུ་བ་མེད་པའི་མེ་ཁྲོབ་ཀྱིས་ལྷོག་ལྷོག་འཁོར་བའི་སྒྲ་མ་ཆད་ཙམ་ཉིན་ཞག་སྟེ་ཉིན་མཚན་ཆ་གསུམ་གྱི་རིང་དུ་བཙོ། སྐྱུར་ཁུ་སུམ་གཉིས་སྐམ་ནས་སྣོད་ཀྱི་སུམ་ཆ་གཉིས་པར་སླེབས་དུས་སྐྱུར་ཁུ་ཚ་པོ་རིམ་བཞིན་སྣོན་དགོས་པ་དང་། དེ་ཡང་སྣོད་ཀྱི་སུམ་ཆ་གཉིས་ལས་ལྷག་པ་བཀང་བར་མི་བྱ། དེ་ནས་ཉིན་ཞག་གསུམ་རྫོགས་པ་དང་སྣོད་ནས་བཏོན་ཏེ་སྐྱུར་ཁུ་དང་སྣུམ་ཚིལ་རྣམས་བཀྲུས་ལ། སླར་ཡང་དངུལ་ཆུ་སྟེ་སྐྱུར་གསུམ་ཁོལ་བ་དང་མར་ནག་གིས། མར་ནག་དང་པད་ཁའི་འབྲུ་བཙིར་ནས་བྱུང་བའི་ཟ་སྣུམ་དེ་ཆ་མཉམ་པ་བསྲེས་ནས། སྣོད་ཀྱི་སུམ་ཆ་གཉིས་བཀང་། དེའི་ནང་དུ། དངུལ་ཆུ་ཟ་བའི་ཁམས་ཏེ་མུ་ཟི་དང་བ་བླ་ལྡོང་རོས། སྦལ་རྒྱབ། ཕ་ཝང་ལོང་བུ། བསིལ་ཟེར་དངུལ་རྡོ་ཚ་དཀར་བཅས་བརྒྱད་པོ། ཐར་སྲེག་གི་ལག་ལེན་ཚུལ་བཞིན་བྱས་པས། ཕྱེ་མ་བཏབ་ནས་ཉིན་གཅིག་གི་རིང་བཙོས་པས་ཚོས་པའི་ཚད་དུ་དངུལ་ཆུ་དེ་ཉིད་སྔར་ལས་དབྱུང་བ་རུལ་རུལ་པོ་གཉེར་མ་ཁྲིག་གེ་བ་ལ་ཤིང་བུ་བཙུགས་ན་འཛིན་པ་བྱུང་ན་དེ་ནི་ཚོས་ཚད་བེར་ཀ་འཛིན་པ་ཞེས་བྱ་བའོ། དེ་ལྟར་མ་བྱུང་ན། མ་བྱུང་བར་དུ་བཙོ་དགོས་ཞེས་པའོ། ད་བེར་ཀ་འདིའི་སྐབས་སུ་ལ་དེ་ནི་བེར་ཀ་འཛིན་པ་དེ་ད་ཚོས་ཚད་རེད། དེ་བྱས་ཡོང་དུས་བེར་ཀ་འཛིན་རྒྱུ་དེ། ད་མཐའ་གཅིག་ཏུ་བེར་ཀ་མ་འཛིན་ན་མ་ཚོས་པ་རེད་ཟེར་མིན་ད། དེ་ནི་བེར་ཀ་འཛིན་པའི་ཚོས་ཚར་བ་རེད་ཟེར་མིན་དྲང་མོ་དེ་བྱེད་མི་འདུག་ད་ནི་བེར་ཀ་དེ་བཙུགས་པའི་གི་སྐབས་སུ་ལ་ཆ་རྐྱེན་དང་ལག་ཐབས་དང་དེ་འདྲ་ཏོག་ཙམ་ཡོད་དགོས་གི། དེའི་སྔོན་ནས་ང་ཚོ་དེ་ད་ན་དངུལ་ཆུ་བཙོ་བཀྲུ་ཆེན་མོ་བྱེད་དུས་སྤུ་གུ་ཐམས་ཅད་ཀྱིས་དངུལ་ཆུ་མཆོད་ནས་དེ་གཡབ་ཆུ་དུང་དོན་དེ་མ་བྱས་སྔོན་ནས་ནི་ཐུང་ཐུང་ནང་ནས་ཚུར་འཁོར་འོང་སྟེ་ད་ན་རྒྱུག་པ་བཙུགས། རྒྱུག་པ་ཟེར། རྒན་ལགས་རྒྱུག་པ་ད་ལྟ་ནས་ཟེར་མི་འདུག་གོ་ཟེར་ཏེ། འོ་ད་ལྟའི་ད་ལྟ་བཤད་རྒྱུ་ཡོད་མ་རེད་ཟེར། ཁོ་རང་ཚོས་ཚད་སྔོན་མ་དེ་འདྲའི་དེ་རེད་འདུག་སྟེ། དེ་ནི་ད་ལྟ་དེ་ཞིག་ར་ཕིང་ཧེང་ཕིང་ཧེང་འདྲ་ཅིག་བྱས་ནས་ད་ཁོ་རང་དེ་ཁེ་ཁེ་མཚར་ཅིག་རེད། ཁོ་རང་གི་ད་ལྟ་བི་ཀྲོང་ད་ཤིང་གི་བི་ཀྲོང་དེ་ཚོ་རྡོར་དགོས་ན་ད་འཛིན་ཐབས་ཁྱོན་ནས་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་དེ་འདྲའི་བྱས་ཚར་དུས་ཁོ་རང་ཀྲུང་ལི་གི་གཡག་ལི་དེ་ཚུར་བཙིར་ཚར་དུས་ཨ་ནི་རྒྱུག་པ་འགྲིག་མ་སོང་པ་ཅིག་དེ་འདྲ་ཅིག་དེ་ལག་ཐབས་མཁས་ཅན་འདྲ་ཅིག་འདུག་ལག་ཐབས་མཁས་པ་དེ་ཚོ་འདུག་སེ་བྱས་ཏེ་གཅིག་བཙུགས་གཉིས་བཙུགས་གསུམ་བཙུགས། ད་སྔོན་མ་ང་ཚོ་དེ་དངུལ་ཆུ་ཉུང་ཉུང་དེ་འདྲ་ལག་པ་ནང་ཐིགས་པ་གཅིག་བཙུགས་དེའི་ཁ་ཟིན་ཚར་ནས་དེ་ནས་ཟིན་པ་ལ་རྩི་བཞག་གི་རེད། དེ་ན་ཆོག་གི། ད་ད་ལྟ་ང་ཚོ་དེ་ལག་ཐབས་འདྲ་དེ་གཅིག་བྱས་དུང་པན་ཆེན་པོ་དེ་འདྲའི་ནང་ལ་དངུལ་ཆུ་རྒྱ་མ་70་ས། དངུལ་ཆུ་རྒྱ་མ་100་རེ་100་ལྷག་ས་དེ་འདྲའི་ནང་ལོགས་ལ་ཡ་ཆེན་དེ་འདྲ་བདུན་བརྒྱད་དགུ་ས་ཟིན་ཐུབ་པས། ག་ལེ་ཁོ་རང་ རྩེད་མོ་རྩེ་འདུག་དེ་མཐའ་གཅིག་ཏུ་ད་དེ་ཡོང་མི་འདུག་དེ་གི་དེ་ནས་དངུལ་ཆུ་ལ་ད་གང་ལྟར་ཅིག་དབྱུང་དུ་བཏང་ཡོད་གསུངས་པ་ཙམ་རེད་མ་གཏོགས་དངུལ་ཆུ་དེ་སླར་ཡང་དངུལ་ཆུ་རེད། དེའི་སྐབས་སུ་དངུལ་ཆུ་ལ་དངུལ་ཆུའི་དུག་ཡོད་བསྡད་པ་དེ་འདྲ་རེད། སྔ་མ་དེ་ཚོ་སྐབས་སུ་ལ་ཡང་དངུལ་ཆུ་དུག་མེད་པར་གྱུར་པ་ཡིན་གསུངས་པ་ད་སྦྱིན་པའི་བཙོ་བཀྲུས་གཏོར་ཚར་བ་རེད་བ། ཨ་ནི་དེ་འདྲ་གསུངས་འདུག་སྟེ། འདིའི་སྐབས་སུ་ལ་ཡང་དེ་ནི་དངུལ་ཆུ་ཁོ་རང་གི་ངོ་བོ་དེ་རང་འཇགས་བསྡད་ཀྱི་ཡོད་རེད། དེ་ཚོ་ད་ལྟ་ཐུགས་ལ་ངེས་དགོས་པ་གི་ཅི་ཟེར་དགོས་རེད། དེ་རེད། ད་གསུམ་པ་སྒྲ་སྒྲས་རང་གཟུགས་བསྒྱུར་བའི་ལག་ལེན། གསུམ་པ་དངུལ་ཆུ་རང་གཟུགས་བསྒྱུར་བ་ནི། གཏུན་ཁུང་འཇམ་པོའི་ནང་དུ། དངུལ་ཆུ་བླུགས། སྒྲ་སྒྲས་རང་གཟུགས་བསྒྱུར་བ་ནི། ད་དེ་ཞབས་ནས་ཡོད། ནང་དུ་དངུལ་ཆུ་བླུགས། ཟངས་ཆེན་ཁམ་བརྒྱད་དང་པོ་དངུལ་ཆུ་མཉམ། བདུན་པོ་སུམ་ཆའི་བོང་མཉམ་བཏབ་ལ་བསྲེ། ལྷང་ཚེར་དུར་མ་རྙེད་པས། ཆི་ཟེར་གོ་ལྷང་ཚེར་དུར་མ། མཐིང་ཞུན་གཉིས་ཀྱང་འདེབས། དགེ་སློང་ངམ་ནི་ལོ་བརྒྱད་ཆུས་བརླན་ཕབ། ཉིན་གསུམ་མཉེས་པས་ནམ་མཁའི་མདོག་ལྟར་འགྱུར། རྒྱ་མཚོའི་སྟེང་དུ་སྤྲིན་ཆགས་འབྱུང་ཚད་སོང་། སྣོད་བཀང་ཆུ་སྟེང་བཞག་ན་བྱིང་མིན་ཡིན། ལོ་ཟླ་མང་པོར་འཚོལ་བར་བཤད་མོད་ཀྱང་། ཟབ་པའི་མན་ངག་ལྡན་ན་འདི་བཞིན་འགྲུབ། འདི་ལྟར་གྲུབ་པའི་བཅུད་འཛིན་རྒྱལ་པོ་དེ། དངུལ་ཆུ་སྦྱོར་ལུགས་ཀུན་གྱི་རྒྱལ་པོ་སྟེ། རིན་ཆེན་ཀུན་གྱི་མཆོག་གྱུར་རྒྱལ་ཆེན་ཡིན། སྦྱོར་བ་འདི་རིགས་བགེགས་བསྐྲད་གདོན་བཟློག་དང་། མཚམས་བཅད་སྒྲོལ་སྲུང་སྲུང་འཁོར་རྒྱས་འདེབས་གནད་གཅེས་པ་སྟེ། གསུམ་པ་དངུལ་ཆུ་སྒྲ་དང་སྤྲད་ནས་ཐོག་མའི་རང་གཟུགས་གཞན་དུ་བསྒྱུར་བ་ནི། ཐོག་མའི་རང་གཟུགས་གཞན་དུ་བསྒྱུར་བ་ཟེར་དགོས་པ་དང་། ད་ལྟ་གོང་ནས་ས་བཅད་དེའི་ནང་ན། སྒྲ་སྒྲས་རང་གཟུགས་བསྒྱུར་བ་ནི་ཞེས་པ་དེ་ད་ལྟ་གསལ་བཤད་བྱེད་དགོས་པ་ཅིག་འདུག་དེའི་སྔོན་ནས་དེ་ནས་ང་ཚོ་དེ་ཟིན་བྲིས་དེ་ཚོ་དང་དེ་ནས་སློབ་དེབ་རིགས་དེ་ཚོ་མང་པོ་ཅིག་ལ། སྒྲ་དང་སྤྲད་ནས་རང་གཟུགས་སུ་བསྒྱུར་བ་གསུངས། སྒྲ་སྒྲས་རང་གཟུགས་སུ་བསྒྱུར་བ་ཟེར། དེ་ན་སུ་ཟེར་ལ་དོན་ཅིག་བྲིས་བཞག་པ་ཅིག་ད་ཐེངས་མང་པོ་ལ་རེད། ད་དེ་བྱས་ཡོང་དུས་དེ་ཚོ་ཚིགས་བཅད་ཀྱི་འགྲིག་མ་འགྲིག་འདྲ་ག་འདྲས་བྱས་ཆི་འདྲས་བྱས་ཡོང་ལས་ན། ད་ནི་རང་གཟུགས་སུ་བསྒྱུར་བ་ཟེར་ཡོང་དུས་དངུལ་ཆུའི་གཟུགས་དེ་གཞན་མ་བྱས་ཡོང་ན། ད་ནི་དངུལ་ཆུའི་རང་གཟུགས་སུ་ཚུར་བསྒྱུར་རུང་པ་ནང་བཞིན་གྱི་གོ་འགྲོ་གི་འདུག་ད་འདི་དངུལ་ཆུ་གི་རང་གཟུགས་དེ་གཞན་དུ་ཕར་བསྒྱུར་བ། ད་ནི་ད་ང་ཚོ་བཙོ་བཀྲུ་ཆེན་མོ་ཟེར་ན་བཙོ་ཐལ་ཟེར་ན། ཁ་དོག་ནག་པོ་གི་ཕྱེ་མ་ཅིག་ལ་ཕར་བསྒྱུར་རྒྱུ་དགོས་ར། འོ་དེ་བྱས་ཡོང་དུས་དེ་ལ་དོན་དེ་རྗེས་མ་འཇོག་ཉན་གི་མི་འདུག་ཟེར། ཁོ་གི་གཞན་གཟུགས་ཀྱི་སྟེང་དུ་ན་ཁོ་རང་གཟུགས་ཚུར་བསྒྱུར་དགོས་ར། ཨ་ནི་ད་ལྟ་ཁོ་རང་རང་གཟུགས་དེ་ཇི་ལྟ་བ་བསྡད་ཡོད་རེད་ཡ་ལོ། དེ་ནི་ད་དེ་གཞན་གཟུགས་ལ་ཕར་བསྒྱུར་དགོས་ཀྱི་འདུག་དེ་བྱེད་དུས་རྗེས་མ་དེ་ལ་ལ་དོན་དེ་འཇུག་རྒྱུ་མི་འདུག་ཟེར་ཏེ་ང་གི་རང་གཟུགས་གཞན་དུ་བསྒྱུར་བ་ནི་ཟེར། གཞན་དུ་ཟེར་དགོས་མེད་དེ་རྒྱུ་མཚན་དེ། རྡོ་གཏུན་འཇམ་པོ་ཚ་པོར་བསྲོས་པའི་ནང་དུ་དངུལ་ཆུ་བླུགས། ཟངས་ཆེན་16ལས་ཁམ་བརྒྱད་ཀྱི་དང་པོ་ཞེས་སྐབས་འདིར་མུ་ཟི་དུང་དོན་ཚུལ་བཞིན་བྱས་པ་ཤིན་ཏུ་ཞིབ་པར་གཏོར་བའི་ཕྱེ་མ་དངུལ་ཆུའི་ལྗིད་དང་མཉམ་པ། གཞན་ཁམ་བདུན་དང་ལྕགས་བརྒྱད་སོ་སོའི་ཐལ་བ་བསྡོམས་པས་སུམ་ཆའི་བོང་དང་མཉམ་པ་བཏབ་ལ་བསྲེ། ད་འདིའི་གི་ཚད་གཞི་དེ་དེ་ནི་སྔོན་མ་མང་པོ་ཞེ་དྲག་ཅིག་རེད་འདུག་ད་དེ་རྗེས་མ་ཕྱག་ལེན་ཐམས་ཅད་ནང་ལ་དེ་འདྲ་ཡོད་མ་རེད། ལྕགས་ཁམ་གྱི་ཐལ་བ་དེ་དེ་མང་པོ་དེ་འདྲ་ཅིག་འདི་དགོས་གི་མི་འདུག་དེ་བཏབ་ན་ཡག་གི་མི་འདུག་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དེ་ཟིན་བྲིས་དང་། དེ་ནས་རྒན་ཚེ་རྣམ་རིན་པོ་ཆེ་གི་ཟིན་བྲིས་དེ་ཚོ་ནང་ལོགས་ཀྱི་ཚད་གཞི་དེ་བྱས་ཡོད་དེ། དེ་ནས་འོས་འཚམ་ཅིག་ཡོང་གི། དེ་རེད་མ་གཏོགས་དེ་ནས་ཁྱི་ཁོ་ལོག་བཞག་ན་ད་ཁོའི་ནང་ལ་ཕར་སྙིང་ཁ་ནག་པོ་རེ་འདྲེས་ད་འདྲེས་འགྲོ་གི་རེད་དེ། དེ་དགོས་པ་མི་འདུག་ལྷག་པར་དུ་ལྕགས་ཁམ་གྱི་ ཐལ་བ་དེ་ཚོ་དེ་ནི་རིན་ཆེན་གྱི་སྦྱོར་བ་དེ་ཚོ་ནང་ལ་ཡང་ཁོ་རང་སྦྱར་བའི་སྐབས་སུ་ལ་རེ་རེ་བཏང་གི་ཡོད་རེད། དེ་ནི་དེ་ཚོ་མང་བསྡད་པས་ད་ལྟ་ང་ཚོ་ཕན་བྱེད་ངོ་མ་གི་བདུད་རྩི་དེ་ག་རེ་རེད་འདུག་ཟེར་ན་དངུལ་ཆུ་ངོ་བོར་འགྱུར་གསུངས་པའི་དེའི་རྫས་དེ་རེད་འདུག་མི་ཚོས། དེ་ནི་གཅིག་དེ་ཚོ་ཁོ་རང་ལ་ད། ད་ང་ཚོའི་ཡིན་ན་ཟ་བྱེད་འཆིང་བྱེད་ཟེར་དངུལ་ཆུ་དེ་ཁོ་རང་ཚོ་སྡོམ་བྱེད་དེ་འདྲ་འདྲ་ཅིག་རེད་བ། ད་ད་ལྟ་དགྲ་གི་ཟེར་ན་དེ་ཁྱེད་ཚོ་ཁོར་ཁོ་ད་ཁོ་རང་ལ་རོགས་པ་བྱེད་ཉེན་ན་ཅིག་རེད་ཟེར་ག་ན་ཅིག་དེ་གི་དོན་ན་ཅིག་རེད་འདུག་མི་ཚོ། ད་ནི་མང་པོ་དེ་འདྲའི་ས་ཅིག་ད་ལྟ་བཏང་གི་ཡོད་མ་རེད། ད་ལྟ་དེ་དགོས་པ་ཡོད་ས་མ་རེད། ད་འདི་ཚོ་དེ་དེ་མ་རིན་པོ་ཆེ་གི་ཡང་དེའི་སྐབས་སུ་ཕྱག་ལེན་དེ་ཚོ་དེ་བྱས་ཡོད་དུས་ད་འདྲའི་བཏང་འོང་དུས་དཔེར་ན། གསེར་ཐལ་ཙམ་རེད་མི་ཚོ་དེ་ནི་གཞན་དག་དེ་ཚོ་ཅིག་སྟབས་བདེ་པོ་རྙེད་ཐུབ་པ་དང་། དེ་ནི་དེ་ཁོ་དངུལ་ཆུ་དེ་ཚོ་ཧ་ཅང་དཀོན་པོ་ཡིན་པ། དེ་འདྲའི་བྱས་ཡོང་དུས་ཅིག་བྱས་ན་དེ་ཚོ་མང་སུ་རྒྱག་དགོས་མེད་འགྲོ་བསམ་བསམ་དེ་འདྲ་འདུག་ད་དེ་ཤེས་ཀྱི་མི་འདུག་སྟེ། གང་ལྟར་དེ་ནི་ང་ཚོ་ད་ལྟ་དེ་འདྲའི་མང་པོ་རྒྱག་དགོས་མ་རེད། ད་སྤྱིར་བཏང་བརྒྱ་ཆ་18ཁ་བརྒྱད་བསྡོམས་པ་གི་ད་གི་དངུལ་ཆུ་གི་ཚད་གཞི་བྱས་ཡོང་དུས་བརྒྱ་ཆ་6། ད་བརྒྱ་ཆ་7། 6 དང་7 ཡས་མས་ས་གི་ཚད་གཞི་དེ་ར་ས་ལ་སླེབས་ཀྱི་འདུག་དེ་རེད་བསམ་མི་ཚོ་དགོས་ཀྱི་མི་འདུག་དེ་ནས་འགོ་རེད། ད་འདིའི་ནང་ལ་དེ་ནས་ད་སུམ་ཆ། སུམ་ཆ་གཅིག་རེད་བ། སུམ་ཆའི་བོངས་དང་མཉམ་པ་རེད་བ། འོ་དེ་རེད་ས་ཅིག་དུས་དེ་ནས་ཤིན་ཏུ་མང་པོ་རེད་ཤག་དེ་བརྒྱ་ཆ་33ལྷག་ཙམ་འོང་འགྲོ་མ་རེད། འོ་དེ་འདྲ་ཡོང་འདུག་ད་དེ་ཚོ་སྔ་ཕྱི་རྒྱས་བསྡུས་དེ་ཚོ་ཁ་ཁ་རེད། དེ་རྗེས་ནི་སོགས་བཞིན་དྲོད་ལྡན་ཉིན་གཅིག་གི་ཡུན་དུ་བསྣུར་བས། མུ་ངོར་དབྱེར་མེད་དུ་འདྲེས་ནས་ཁ་དོག་ནག་ཐིང་ངེ་བ་བྱུང་བ་དང་། དགེ་སློང་ངམ་ལོ་བརྒྱད་དྲི་ཆུས་རླན་ཕབ་ལ་ཉིན་གཅིག་རིང་འདམ་འཐག་བྱ། དེ་ནས་ཉིན་གསུམ་གྱི་རིང་མཉེས་པས་སྐམ་ཐག་ཆོད་ནས་ནག་ལ་འཚེར་བ་ནམ་མཁའི་མདོག་ལྟ་བུར་འགྱུར། དེ་ནས་དཀར་ཡོལ་སོགས་སྣོད་གཙང་དུ་ཆུ་གྲང་གིས་བཀང་བའི་སྟེང་དུ་བཏབ་པས་ཞབས་སུ་མི་འགྱིང་བར། ཆུ་ཡི་ཁར་སྤྲིན་བཞིན་དུ་ཁྱབ་ན་རྒྱ་མཚོའི་སྟེང་དུ་སྤྲིན་ཆགས་འབྱུང་ཚད་ཡིན། ཞེས་གསུངས་པའི་དོན་འདི་ཡིན་ལ། ད་འདིའི་སྐབས་སུ་ལ་སྔོན་མ་རྩོམ་འབྲི་ཆེན་མོ་ད་ཏག་ཏག་བསྡད་འདུག་མིན་ལྟ་ཅི་དེ་དེ་ནི་ཆུ་ཡི་ཁ་ལ་བཏབ་རྒྱུ་དེ་རེད། ད་གི་དང་པོ་གི་སྐབས་སུ་ལ་དཀར་པོ་ཟླ་བ་ལྟར་དུ་བྱུང་འདུག་མིན། གཉིས་པའི་སྐབས་སུ་ལ་བད་ཀན་འཛིན་འདུག་མིན། གསུམ་པའི་སྐབས་སུ་ལ་དེ་ནི་ཆུ་ཡི་སྒང་ལ་བསྡད་ཀྱི་འདུག་མིན་དེ་ལྟ་རྒྱུ་དེ་རེད། ད་འདི། སྤྱིར་བཏང་བྱས་ན་ད་སྣང་དག་མི་འདུག་ད་ལྟ་ང་ཚོ་དེ་ཆུའི་སྒང་བསྡད་པ་ཅིག་ཐོན་གི། ད་དེང་སང་ཆུ་ཡི་སྒང་ལ་བསྡད་པ་ཙམ་གྱིས་འགྲིག་གི་མ་རེད། དུས་ཚོད་རིང་དགོས་ཀྱི་རེད། ཆུ་ཚོད་གཅིག་གཅིག་རིང་བསྡད་དགོས་ཀྱི་རེད། དེ་གའི་སོང་མཁས་པ་ཐམས་ཅད་ཀྱིས་ཡང་རང་རང་གི་དེ་གསུངས་འདུག་ད་དུས་ཚོད་རིང་དགོས་ན་ཟླ་བ་རེ་རེ་སུ་བཞག་བསྡད་བཞག་ཡོད་དེ་བསྡད་བཞག་ཆུ་100毫升ས་ནང་ལ་ཁ་བཏབ་བཞག་དུས། དེ་འདྲའི་ཅིག་བཞག་བཞག་དུས་ཟླ་བ་གཉིས་རེ་སུ་ནང་ནས་ཆུ་དེ་སྐམ་འགྲོ་གི། དེ་མ་སྐམ་བར་དུ་ལ་ཁོ་རང་ཁ་ལ་བསྡད་བཞག་དེ་ཆུ་མ་སྐམ་འགྲོ་དུས་ཁོ་རང་ཅིག་ཆུའི་ཁ་ལ་བསྡད་བཞག་ལ་ཁོ་རང་ཞབས་ལ་འགྲོ་གི་མི་འདུག་ དེ་གི་དེ་ནས་གསལ་བཤད་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ན། གཅིག་ནས་ཁོ་རང་ད་དབུགས་ལས་གཙོ་ཡོང་བྱས་ཡོང་དུས། ཁོ་རང་ཞིབ་ཚད་དེ་ལོན་མ་ལོན་ཅིག་བྱས་ཡོང་གི། གཉིས་ནས་དེ་ནས་ལྗིད་ཚད་དེ་ཡང་དུ་ཕྱིན་པ་ཅིག་མཚོན་གྱི་འདུག་དཔེར་ན་ད་ལྟ་ང་ཚོ་དངུལ་ཆུ། དངུལ་ཆུ་གི་比重དེ་13.6克རེད་བ། མུ་ཟི་གི་比重དེ་དེ་རེད་འདུག 2克多一点，2.2克ཡིན་ན་ཅིག་རེད་འདུག་དེ་བྱས་ཡོང་དུས། དེ་གཉིས་ཆ་སྙོམས་བྱས་ནས་ཚུར་བསྡོམས་ན། 1毫升བཙོ་ཐལ་གྱི་ནང་ལོགས་ལ། དངུལ་ཆུ་ག་ཚད་སླེབས་དགོས་འདུག་ཕྱེད་ཀ་དེ་དངུལ་ཆུ་རེད་བ། དེ་འདྲ་བྱས་ཡོང་དུས། ཆུའི་ཁར་བསྡད་ཐུབ་ཟེར་རྒྱུ་དེ། དེ་ནི་ངོ་མཚར་ནི་ཅིག་ཆགས་འོང་། གང་ལྟར་ཁོ་ད་བཙོ་ཐལ་དེ་བཟོས་ཚར་དུས། ཡང་པོ་ཅིག་ཆགས་འདུག་ཡང་པོ་ཆགས་འདུག་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། བཙོ་ཐལ་རྒྱ་མ་གང་ལ་600毫升ཚ་ཆེ་ཡོང་འདུག་དེ་དུས་ཡང་པོ་ཆགས་འདུག་ག། དེའི་ནང་ན། དངུལ་ཆུ་སྲང་ལྔ། བཙོ་ཐལ་རྒྱ་མ་གང་གི་ནང་དངུལ་ཆུ་སྲང་ལྔ་ཡོད་ཀྱི་རེད། ད་བཙོ་ཐལ་རྒྱ་མ་གང་དང་སྲང་དོ་གི་ནང་ལ་གང་དང་དངུལ་ཆུ་སྲང་ལྔ་དེ་སླེབས་འདུག་གོ་རེད། དེ་བྱས་དུས་དེ་ནས་བཙོ་ཐལ་དེ་བཟོས་ཚར་དུས་ད་བཙོ་ཐལ་དེ་ཡང་སོང་འདུག་དེ་འདྲ་བྱས་དུས་ཆུའི་སྒང་ལ་བསྡད་ཟེར་དུས་དེ་ངོ་མཚར་ཆེན་པོ་རེད་འདུག་ད་比重ཟེར་མི་དེ་ཆུ་དེ་བསྡུར་རུང་རེད་བ། ཆུ་ལས་ཁོ་ཆུ་ལས་ལྗིད་པ་ཡོད་ཚད་ཚང་མ་དེ་ནི་ལམ་སང་ཆུའི་ཞབས་ལ་མར་བྱིང་འགྲོ་གི་རེད་བ། ཆུ་ལས་ཡང་བ་ཡོད་ཚད་ཚང་མ་དེ་ཆུའི་སྒང་ལ་འགྲོ་གི་རེད། ད་དེ་འདྲ་ཅིག་ཆགས་གི་དེ་གཅིག་ནི་ངོ་མཚར་རེད་འདུག་ལ། གཉིས་ནི་ཡང་དེ་ཚོ་ཁོ་ཚོ་ད་རྩིས་རྒྱབ་དུས་ད་ཡང་རྒྱུ་མཚན་བཤད་རྒྱུ་ཡོད་ཀྱི་རེད། དེ་ནི། མདོར་ན་དེ་ནི་ད་འདིའི་སྐབས་སུ་ལ་དངུལ་ཆུ་དེ་ད་རྦད་དེ་ངོ་བོ་དེ་རྦད་དེ་འགྱུར་ཚར་འདུག་རེད། ད་དུག་མེད་པ། ད་ང་ཚོའི་ངོས་ནས་བཤད་ན་བདུད་རྩི་ཡིན་པ། ད་དེ་ལ་འགྱུར་ལྡོག་ཆེན་པོ་ཕྱིན་བསྡད་པ་རེད། ད་ནི་དུག་མེད་པ་དེ་ད་ཁས་ལེན་ཐུབ་ཀྱི་འདུག་རང་ཉིད་ཡིད་ཆེས་ཆོག་གི་འདུག་དེང་སང་ད་ཁོང་ཚོས་ཅིག་研究འདྲ་བྱས་检测བྱས་དེ་ནས་动物实验བྱས་དེ་འདྲ་བྱས་ཡོང་དུས་ད་དུག་མི་འདུག་ཟེར། དེ་ད་བཤད་ཀྱི་འདུག་ག་དེ་བྱས་ཡོང་དུས་ད་རྦད་དེ་འགྱུར་ལྡོག་འགྲོ་རྒྱུ་དེ་དེའི་སྐབས་སུ་འགྲོ་དགོས་རེད། འོ་དེ་ནས་ད་བདུད་རྩི་ལ་འགྱུར་ཚར་བ་ཅིག་